རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་འབྲིང་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་དེ་ཨ་ནི་ཨན་བོག་སིང་དང་དེ་འདྲའི་ཨ་ནི་ཅི་གང་ཆགས་ཀྱི་ཡོད་མ་རེད། དེ་རིང་ངའི་བརྙན་ཐུང་འདི་གཙོ་བོ་ག་རེ་རེད་ལབ་སོང་ན། ད་ལྟ་ངས་ཨ་ནི་བཟོས་བཞག་རྒྱུ་གི་བརྙན་ཐུང་འདི་ཚོ་ནང་ལ་མཆན་མང་པོ་ཅིག་འདུག་མཆན་འདི་དང་འབྲེལ་བའི་ཨ་ནི་དྲི་བ་མང་པོ་ཅིག་འདུག་ཨ་ནི་ཀོ་མེན་སྒང་ལ་ད་ལྟ་དྲི་བ་མང་པོ་ཅིག་འདུག་དེ་དྲི་བ་དེ་ཚོ་གི་ཨ་ནི་འོ་ཅིག་ལན་ཅིག་བརྒྱབ་ན་བསམ་སོང་། སྤྱིར་བཏང་ངས་ད་དྲི་བ་ཚང་མ་གཅིག་པ་ཡིན། ད་ལྟ་འདི་སྒང་ལ་བརྙན་ཐུང་འདུག་བཟོས་བྱས་ནི་དམིགས་བསལ་གྱི་ལན་རྒྱག་མི་དགོས་པ་དེ་འདྲ་བྱེད་ཀྱི་ཡོད་དེ། ད་ལྟ་དྲི་བ་དེ་ཚོ་མང་ཆེ་བ་དྲི་བ་ཁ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 ་རེད་ཤག་དེ་འདི་སྐབས་དུ་ནི་བརྙན་ཐུང་བཟོས་ན་བཟོས་ཚར་ཟིན་མི་འདུག་དེ་འདི་སྐབས་དུ་དེ་རིང་ནི་འདུག་ག་ས་འདི་བརྙན་ཐུང་འདི་སྒང་ནས་ནི་འདུག་ལན་ཅིག་བརྒྱབ་བཞག་ན་དྲན་སོང་། དེ་འདི་སྐབས་དུ་དེ་རིང་འདུག་བརྙན་ཐུང་བཟོས་ཡོད། དེ་ཙང་ད་ལྟ་དྲི་བ་བཏང་གནང་མཁན་ཚོ་ལ་ནི་འདི་བརྙན་ཐུང་འདིའི་བརྒྱུད་ནས་ནི་ལན་འདི་གི་ནི་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཡོད་ཅེས་ཞུ་ཡིན། ཨ་ནི་ད་ལྟ་ད་དྲི་བ་བཏང་གནང་མཁན་ནང་ལ་བྱས་པ་ཡིན་ན། ད་དྲི་བ་དང་ཤོས་དེ་འདི་ཆགས་ཀྱི་འདུག Tapaniti Entertainment Aadhaar card and phone number join ཁ་པར་ཨང་གྲངས་དང་ཨ་དྷར་ཀར་གཉིས་མཐུད་རྒྱབ་སྟངས་ཤིག་བསླབ་རོགས་གནང་ཟེར། ཡིན་དེ་ཡིན། ང་རང་ད་ལྟ་འདི་སྒང་ལ་འདུག་བརྙན་ཐུང་ཅིག་བཟོ་དགོས་དྲན་འདུག་སྤྱིར་བཏང་ཡིན་ནའི་བརྙན་ཐུང་དེ་ད་ཡིན་པ་ཞིག་གནང་ན་ཟེར་གྱི་ཡིན་པ་རེད། མ་གལ་སྲིད་སླེབས་མ་སོང་ན་ནི་ཁྱོད་རང་ཨ་དྷར་ཀར་དང་ཕོན་ནམ་བར་གཉིས་མཐུད་རྒྱག་ཡ་དེ་ནི་འོ་ཨ་དྷར་ཀར་ལས་ཁུངས་གང་ཡིན་པ་དེ་ལ་ཕྱིན་བྱ་བ་ཡིན་ན་འོ་དེ་ལ་མཐུད་རྒྱག་གི་རེད་ཞེས་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ཡིན་ནི་འོ་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནང་ལ་བཞུགས་མཁན་དེ་འདྲ་ཡིན་སོང་ན་ད་ལྟ་ཀེམ་གསུམ་པ་གི་སྦྲག་ཁང་དེ་ནང་ལ་ནི་ཕོན་ནམ་བར་དང་ཨ་དྷར་ཀར་གཉིས་འདུག་མཐུད་རྒྱག་གི་འདུག་ཅེས་འདུག་ཞུ་ཡ་ཡིན། ཨ་ནི་ད་དྲི་བ་གཉིས་པ་དེ་ལ་དེ་རེད་ཤག་ཨ་ནི་དེ་རེད་ཤག་ཀོ་མེན་དེ་མི་ཉམ་ཆུང་ལ་མཐོང་ཆུང་མ་བྱེད་ཟེར། འོ་དེ་རེད། ད་ལྟ་བརྙན་ཐུང་དེ་ང་ཚོ་དེ་རྒན་སྙན་གྲགས་ག་ཅིག་བརྙན་ཐུང་ཅིག་སྔོན་མ་སྔོན་མ་དེ་བ་ངས་དེ་ང་དེ་ག་ཡུ་ཊུབ་དང་པོ་སྒོ་ཕྱེ་དེ་ནས་འཇོག་ཚ་པོ་འགྲོ་ཅིག་འདུག་རྒན་དེ་ཙམ་ནས་བླུགས་བཞག་ཡིན་པ། འོ་དེ་ག་ལ་ཀོ་མེན་བྲིས་རྒྱུ་རེད་ཤག་ཨ་ནི་མཐོང་ཆུང་བྱས་པ་དེ་འདྲས་གང་ཡང་མ་རེད། ངས་དེ་ག་བླུགས་བཞག་རྒྱུ་ཡིན་ལགས་སོ། དེ་ནས་མ། Someone is missing Captain ངག་དབང་ཕུན་ཚོགས་ལགས་ཟེར། ཨ་ལས་ད་ལྟ་ངས་ད་ལྟ་རྡ་སའི་མེ་ལོང་ཟེར་མཁན་བརྙན་ཐུང་ཅིག་བཟོས་ཡོད་པ་དེ་སྒང་ནས་ནས་དེ་ག་རྩེད་མོ་ཅིག་རྩེས་ཅིག་རྒན་ངག་དབང་ཕུན་ཚོགས་ལགས་ནི་མཐོང་གི་མི་འདུག་ལབ་ཡིན་ས་རེད། ཨ་ནི་དེ་དེ་རྒན་ངག་དབང་ཕུན་ཚོགས་ཁོ་རང་ང་ཚོ་མཉམ་དུ་འགྲོ་ཡོད་མ་རེད། དེ་ཡིན་དུས་སྐབས་དེ་ནི་བརྙན་ཐུང་ནང་ལ་རྒན་ངག་དབང་ཕུན་ཚོགས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་ལྷོ་དཔལ་འབྱོར་ག་ཅིག་ཡང་བསྐྱར་དྲི་བ་ཅིག་འདུག Please more video on དཀོན་མཆོག་ཡེ་ཤེས་and སྐལ་བཟང་ཟེར། དཀོན་མཆོག་ཡེ་ཤེས་དང་སྐལ་བཟང་གཉིས་སྤྱིར་བཏང་བརྙན་ཐུང་ནང་ལ་ཡོད་རེད་ན། རྒན་སྐལ་བཟང་ཁོ་རང་བརྙན་ཐུང་ནང་ལ་དེ་ཡས་ཀྱི་ནི་དགའ་བོ་མི་འདུག་དེ་འདི་ལ་དེ་ནས་པ་རོ་ཅིག་ལ་ཡོད་རྒྱུ་དེ་འདུག་གསུམ་ཡིན། དེ་ཙང་ནི་ཁོ་རང་ཉུང་ཉུང་ལས་ཡ་འདི་ཚོ་འོ་དེ་འདྲ་ཅིག་རེད། དེའི་རྗེས་སུ་ཨ་ནི་བསྟན་འཛིན་སྙིང་རྗེ་ཟེར། Nice video but mistake ཟེར། ཨ་ནི་འོག་ལ་what mistake ལབ་ནས་ཀོ་མེན་བྲིས་ཡིན་ཏེ་འདི་སྒང་ལ་དམིགས་བསལ་ལན་རྒྱག་མ་སོང་། ཨ་ནི་ཁྱོད་རང་གི་བརྙན་ཐུང་ཡག་པོ་འདུག་སྟེ་ཨ་ནི་ཅིག་ནོར་བཞག་ཟེར། ཨ་ནི་ག་རེ་ནོར་ཡོད་མེད་ད་ཧ་གོ་མ་སོང་། ཨ་ནི་ངའི་འོག་ལ་འདི་ག་རང་ཁོ་རང་ལ་ཕར་དྲི་བ་བཏང་ཡིན་ཏེ་ཨ་ནི་ཁོ་རང་གིས་དམིགས་བསལ་གྱི་ལན་ཅི་ཡང་རྒྱག་མི་འདུག་ག་རེ་ནོར་ཡོད་ན་ཧ་གོ་མ་སོང་ཞེས་ཞུ་ཡ་ཡིན། སྤྱིར་བཏང་ངའི་བརྙན་ཐུང་དེ་འདྲའི་བཟོས་དུས་སྐབས་དེ་ནི་ནོར་འཁྲུལ་དེ་འདྲ་ཡོང་གི་རེད་དེ། ཨ་ནི་རྣམ་པ་ཚོ་གིས་ང་ལ་ཚུར་ལམ་སྟོན་བྱས་བཞག་པ་ཡིན་ན་ཨ་ནི་ངའི་བརྙན་ཐུང་རྗེས་མ་དེ་ནང་ལ་ནི་ནོར་འཁྲུལ་མ་ཡོང་ཡ་གི་དེ་འདྲའི་གི་ནི་འོ་ཁྱད་པར་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ཡུ་ཊུབ་ནང་རིན་ཆེན་མང་པོ་ཤར་དགོས་འདུག་ཟེར། ཤར་དགོས་འདུག་ཟེར། ད་དེ་ག་རེ་ལབ་ན་ཡག་པོ་ཅིག་ཧ་གོ་མ་སོང་། ཡུ་ཊུབ་ནང་རིན་ཆེན་མང་པོ་ཤར་དགོས་འདུག་ཟེར། ད་རིན་ཆེན་མང་པོ་ཤར་དགོས། ད་དེ་དགོངས་དག་ཨ་ནི་དེ་དྲི་བ་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་། ཡུ་ཊུབ་ནང་ལ་རིན་ཆེན་མང་པོ་ཤར་དགོས་འདུག་ལབ་ཟེར། ད་དེ་ག་རེ་ལབ་ཡིན་ན་ཧ་གོ་མ་སོང་། དགོངས་དག་ཅེས་ཞུ་ཡ་ཡིན། གལ་སྲིད་རང་གི་དེ་དྲི་བ་ཡིན་པ་ཡིན་ན་འོག་ལ་ཨ་ནི་ཡང་བསྐྱར་དྲི་བ་གསལ་པོ་ཅིག་འདུག་བཏང་གནང་རོགས་ཞེས་ཅེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་བསྟན་འཛིན་བི་ལོག་ལབ་ཡ་ཅིག་འདུག Well done ལབ་ཤག་ལགས་སོ། ཐུགས་རྗེ་ཆེ། ད་དེ་ནི་མ་ཨ་ནི་དེ་སྤྱིར་བཏང་ཀོ་མེན་ཆུང་ཆུང་དེ་འདྲ་ད་མང་པོ་འདུག་ན་དེ་ཚོ་རེ་རེ་ཀློག་མི་དགོས་པ་བྱས། དམིགས་བསལ་གྱི་ཨ་ནི་དྲི་བ་དང་འོ་དེ་འདྲའི་ཡོད་མཁན་ལ་འོ་དེ་ཚོ་ལན་རྒྱག་ན་དྲན་སོང་། ད་དེ་ག་ན་བློ་བཟང་ཉི་མ་ལབ་ཡ་ཅིག་འདུག་དེ་ད་ཚང་མ་རྒྱ་ཡིག་སྒང་ལ་བྲིས་ཤག་ནི་ང་རྒྱ་ཡིག་དེ་ཡག་པོ་ཀློག་ཤེས་ཀྱི་མེད། ཡིན་ན་ཡང་ད་དེ་ཕར་ཚུར་སྐད་བསྒྱུར་ས་དེ་ནང་ལ་བསྒྱུར་བ་ཡིན་ན་འདི་ལ་ཡོད་འདུག Your soup is great ཟེར། Thank you ལབ་ཤག་ལགས་སོ། ཐུགས་རྗེ་ཆེ། ད་ཁོས་ཡང་ཡག་པོ་བཟོས་ཤག་འགྲོ་ཅིག་ལབ་ཡིན་ས་རེད། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན། ཨོ་བློ་བཟང་ཉི་མ་ལགས་ཐུགས་རྗེ་ཆེ། ཨ་ནི་འདི་འོག་ལ་ཁོ་ཡང་བསྐྱར་ཀོ་མེན་ཅིག་སྤྲད་ཤག་འདི་ཡང་རྒྱ་ཡིག་སྒང་ལ་རེད་ཤག་འདི་ཕར་ལྟ་བ་ཡིན་ན་ག་རེ་ལབ་ཤག་ལབ་སོང་ན། Tapanithi Entertainment, you are handsome ལབ་ཤག་ཧེན་སམ་ད་གང་ཞིག་ད་གྲྭ་པ་བྱས་ཚར་ནས་ཧེན་སམ་ཡ་མ་སོང་ཡ་གི་ལྷག་ཡོད་མ་རེད། ལགས་སོ། རྩེད་མོ་ཡིན། ལགས་སོ། ཐུགས་རྗེ་ཆེ། Thank you. འོ་ཡ། འདི་འོག་ལ་ཨ་ནི་ཤེས་རབ་ལུང་རིགས། ཡ་ཡ་ཡག་པོ་འདུག་ཟེར། ལགས་སོ་རྒན་ཐུགས་རྗེ་ཆེ། ཨ་ནི་བདེ་བོ་བདེ་མོ་ཟེར། གང་ལ་ཡོད་ལབ་ཤག་རྒན་ཤེས་རབ་ལུང་རིགས། ང་བདེ་བོ་བདེ་རྐྱང་ཡིན་རྒན། ད་ལྟ་ང་རྡ་རམ་ས་ལ་ལ་ཡོད། རྡ་རམ་ས་ལ་སླེབས་བསྡད་ཡོད། ཨ་རྒན་བདེ་བོ་ཡིན་པའི་རེ་བ་ཡོད། དེ་ཡ་རྗེས་ལ་ནི་བློ་བསོད་ནམས་YT་ལབ་ཡ་ཅིག་འདུག་རོ། Oh, bhai ཟེར། Nice video and good job, future bright ཟེར། Thank you. ད་future bright ཡིན་མིན་ད་ཧ་གོ་མ་སོང་། ཡིན་ན་ཡང་ད་ལྟ་ནི་འོ་ཡུ་ཊུབ་སྒང་ལ་དེ་འདྲའི་ལྟད་མོ་འགྲོ་བཟོས་བྱས་དེ་འདྲའི་བསྡད་ཡོད། ལགས་སོ། Thank you. ཨ་ནི་རང་གི་future bright ང་ཚོ་ཚང་མ་ག་བྱས་ནས་future དེ་bright ཆགས་པའི་རེ་བ་ཡོད། ཐུགས་རྗེ་ཆེ། ཨ་ནི་བློ་བཟང་ཚེ་རིང་། Thanks. ལགས་སོ། ཨ་ནི་འདི་རྗེས་ལ་དེ་རེད་ཤག་བློ་བཟང་ལབ་ཡ་ཅིག་འདུག་རོ། བློ་བཟང་ལབ་ཡ་ཅིག་འདུག Very good, thank you ལབ་ཤག Thank you, thank you. ཨ་ནི་འདི་རྗེས་ལ་ཉི་མ་བློ་བཟང་ལབ་ཡ་ཅིག་འདུག་ཉི་མ་བློ་བཟང་ལབ་ཡ་དེ་གིས་བཀྲ་ཤིས་བདེ་ལེགས། དཔེ་ཡག་པོ་འདུག་ཟེར། མུ་མཐུད་ནས་ཡིན་ད་ཟེར། ཐུགས་རྗེ་ཆེ། བོད་རྒྱལ་ལོ་ལབ་ཤག་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཨ་ནི་བློ་བཟང་ཉི་མ་བློ་བཟང་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་བོད་ཡིག་དེ་ལོ་རེ་རེ་ཨ་ནི་མུ་མཐུད་ནས་ཡིན་ད་ལབ་ཤག་ཡ་ཡ། ཨ་ནི་དེ་ནི་མ་དེ་རང་ང་ཡུ་ཊུབ་འདུག་སེ་མང་པོ་བཟོ་ཡ་ཡིན་འཆར་གཞི་ཡོད། ཨ་ནི་ངས་ཡུ་ཊུབ་བཟོ་ཡ་དེ་དེ་ག་ས་གཙོ་བོ་ག་རེ་ཨེན་ཊར་ཊེན་མེན་ཊི་བྱས། ཨ་ནི་གཉིས་པ་དེ་ག་ནས་ནི་འོ་མི་ལ་ཕན་ཐོགས་སྒྲུབ་ཡ་གི་དེ་འདྲས་ཀྱི་ཨ་ནི་ཡུ་ཊུབ་ཆགས་ཀྱི་ཡོད། དེ་འདི་ནི་རྣམ་པ་ཚོ་ངའི་ཆེ་ནལ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རབ་བྱེད་རོགས་གནང་། ཨ་ནི་ད་འདི་ཨ་ནི་རང་ལ་ཕན་པ་ནང་བཞིན་གཞན་དག་ལ་ཕན་གྱི་རེད་བསམ་སོང་ན་ཨ་ནི་ལའིཀ་བྱས་ཀོ་མེན་ཊི་བྱས་ཨ་ནི་ཤེར་འདི་ངེས་པར་དུ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་རྗེས་ལ་གངས་སྣོན་པ་ལབ་ཀྱི་འདུག་སྐད་གྲགས་རེད་ཤག་ཡ་ས། ལགས་སོ། ཐུགས་རྗེ་ཆེ་རྒན། ཨ་ནི་བསོད་ནམས་ལྷུན་གྲུབ་ལགས་ཡག་ག་ལགས་ས། དཔེ་ཡག་པོ་བཟོས་འདུག་ས། ལགས་སོ། ཐུགས་རྗེ་ཆེ་བསོད་ནམས་ལྷུན་གྲུབ་ལགས། ཨ་ནི་ཚུལ་ཁྲིམས་དཔལ་ལྡན་ལགས་ཀྱིས་དཔེ་ཡག་པོ་འདུག་ས། ལགས་སོ། ཐུགས་རྗེ་ཆེ། ད་དེ་ནས་མ་ཚང་མ་ནའིས་ནའིས་ལབ་ཀྱི་འདུག་རེད་ཤག་ད་ལྟ་ཆོས་ལྡན་ལགས་ཀྱིས་འདུག keep it up brother brother ལགས་ཤག་ལགས་སོ། ཡ་ཡ་ཡིན་ཡིན། Thank you so much ཆོས་ལྡན། ཨ་ནི་འོ་དེ་ལ་བསྟན་རྣམ་ལགས་ཀྱིས་འདུག་ཧེལཔ་ཕུལ་ལབ་ཤག་ལགས་སོ། ངས་འུ་ཅོ་བཟོ་ཡ་དེ་འཆར་གཞི་ཁོ་རང་དེ་འདྲ་ཅིག་ཡིན། མི་ལ་ཕན་ཐོགས་བྱུང་ཡ་དང་དེ་འདྲ་གི་ཆེད་དུ་བཟོ་གི་ཡོད། ཁྱེད་རྣམ་པ་ལ་ཕན་ཐོགས་བྱུང་གི་ཡོད་ན་ཨ་ནི་དེ་ངའི་དམིགས་ཡུལ་དེ་འགྲུབ་པ་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་བློ་བཟང་ཆོས་ཉིད་ལབ་ཀྱི་འདུག་ར། ཨ་དྷར་ཀར་སོ་སོ་ཁ་པར་ནང་ནས་ས་བཟོས་ཚར་དུས་ཚུར་རང་ཉིད་ལག་ཏུ་ཤོག་བུའམ་ཀར་དངོས་ནས་དེ་རག་ཐབས་སྐོར་གྱི་བརྙན་ཐུང་ལམ་ནས་གསུང་རོགས་གནང་། ལགས་སོ། ད་དེ་འདི་རྗེས་བརྙན་ཐུང་ཡོང་མ་རེད་དྲན་འདུག་ངས་དེ་ན་ལན་རྒྱབ་བྱས་ན་འགྲིག་རེད་དྲན་འདུག་ད་ལྟ་ང་ཚོ་ཨ་དྷར་ཀར་བཟོས་ཚར་ནས་ནི་ཚུར་རག་ཐབས་དེ་ག་འདྲ་ཡོད་རེད་ལབ་ཀྱི་རོ། ད་དང་པོ་འདི་རང་གི་ཨ་དྷར་ཀར་བཟོས་ཡོད་སྐབས་དེ་ལ་ནི་རང་གི་ཁ་བྱང་སྤྲད་ཡ་དེ་ད་ལྟ་ཁྱད་པར་ཞེ་པོ་ཅིག་ཡོད་རེད། དེ་དུས་རང་གི་ཁ་བྱང་དེ་ས་ཆ་ག་བ་ག་ཅིག་ཁ་བྱང་དེ་ནང་ནས་དམིགས་བསལ་གྱི་པིན་ཀོཌ་དེ་ག་བ་ག་ཅིག་བཅོས་བཞག་ཡོད་ན། འོ་རང་གི་ཨ་དྷར་ཀར་བཟོས་ཚར་རྒྱུ་དེ་ཨ་ནི་ཤོག་གུ་ཡིན་ན་རེད། PVC ཀར་ཡིན་ན་རེད། ཚང་མ་འོ་རང་གི་ཁ་བྱང་སྤྲད་བཞག་རྒྱུ་པིན་ཀོཌ་འདི་སྒང་ལ་འགྲོ་བཞག་རེད་ཅེས་ཞུ་ཡ་ཡིན། ཨ་ནི་མཚམས་མཚམས་ང་ཚོ་ཨ་དྷར་ཀར་བཟོས་དུས་བཟོ་ཡ་དེ་ནི་རྒྱ་གར་ལྷོ་ཕྱོགས་དེ་བ་བཟོས་ཡ་བྱས། ཨ་ནི་ཁ་བྱང་དེ་སོ་སོ་གི་བྱང་ཕྱོགས་དང་ཨ་ནི་ཤར་ཕྱོགས་དེ་བ་གི་སྤྲད་བཞག་པ་ཡིན་ན། འོ་རང་གི་བཟོས་ས་དེ་ལྷོ་ཕྱོགས་ཡིན་ན་ཨ་ནི་རང་གི་ཁ་བྱང་སྤྲད་ས་དེ་ཤར་ཕྱོགས་དེ་བ་གི་སྤྲད་བཞག་པ་ཡིན་ན། འོ་དེ་ཨ་ནི་ཨ་དྷར་ཀར་དེ་ཤར་ཕྱོགས་ལ་ཕར་འགྲོ་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་རང་གི་ཨ་དྷར་ཀར་དེ་རག་ཐབས་ག་རེ། ལག་ཏུ་ནི་ཤོག་བུའམ་ཀར་ངོས་ནས་ནི་དེ་རག་ཐབས་སྐོར་ལབ་རོགས། དེ་རག་ཡ་དེ་ད་དེ་རང་རེད། ནི་ཤོག་བུ་ཡིན་ན་རེད། ཀར་ཡིན་ན་ག་རེ་ཡིན་ན་སོ་སོ་གི་དང་པོ་བཟོས་བཞག་རྒྱུ་བྱོས་རོགས། དེ་ནི་འོ་ཨ་དྷར་ཀར་ལས་ཁུངས་ཀྱི་ནི་ཡ་སོ་སོ་གི་ཨེ་ཌེ་རེས་སྒང་ལ་ཡར་བསྐུར་བཞག་གི་རེད། ནི་དེ་ནི་འོ་སོ་སོ་གི་ཀར་སྒང་ལ་རེད། ནི་PVC ཡིན་ན་འོ་དེ་ནི་རག་གི་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་དེའི་རྗེས་ལ་ཊི་བེ་ཊན་ཀ་ཁ་ག་ང་ལབ་ཡ་ཅིག་འདུག་མིང་བརྗེ་པོ་རྒྱག་ཡ་ཡོད་ནམ་ལབ་ཤག་རེད། ཡོད་རེད་ཡོད་རེད། མིང་བརྗེ་པོ་རྒྱག་ཡ་ཡོད་རེད། མིང་བརྗེ་པོ་རྒྱག་ཡ་དང་དེ་ཚོ་ད་ལྟ་ལས་སླ་པོ་རེད། ཨ་ནི་རང་ཨ་དྷར་ཀར་ལས་ཁུངས་ལ་འདུག་ཕྱིན་བྱས་ཨ་དྷར་ཀར་རྙིང་པ་དེ་ཕར་བཏོན་བྱས་ནི་འོ་སོ་སོ་ཨ་ནི་མིང་བརྗེ་པོ་རྒྱག་ཡིན་ལབ་དེ་ནི་ཁོང་ཚོ་གིས་དེ་མཛུབ་གུ་ལོག་ཅིག་མནན་ཅིག་རེད། དེ་མནན་བྱས་ནི་སོ་སོ་གི་མིང་བརྗེ་པོ་རྒྱབ་བཞག་གི་རེད། མིང་བརྗེ་པོ་རྒྱག་ཡ་ཡོད་རེད། འདི་ལས་སླ་པོ་རེད། གཙོ་ཆེ་ཤོས་རང་ཨ་དྷར་ཀར་གྱི་ལས་ཁུངས་ལ་ཕྱིན་བཞག་པ་ཡིན་ན་ཨ་ནི་ཁོང་ཚོ་གིས་དུམ་བདེ་པོའི་ངོས་ནས་བཟོ་གི་རེད། ཨ་ནི་པེ་ཤག་ཞེ་དྲག་སྤྲོད་དགོས་མ་རེད། སྤྱིར་བཏང་དེ་བཟོས་ས་དེ་ད་ལྟ་ཨ་ནི་སའི་བར་དང་དེ་འདྲའི་ཨ་ནི་བཟོ་མཁན་མང་པོ་ཡོད་རེད། ཨ་ནི་ཁོང་ཚོ་གིས་འདི་སྒང་ལ་ནི་འོ་པེ་ཤག་ཕོན་ཆེན་པོ་ལེན་གྱི་འདུག་དེ་འདི་ག་ད་རང་ཨ་དྷར་ཀར་གྱི་ལས་ཁུངས་ལ་ཕྱིན་བྱས་ནི་མིང་བརྗེ་པོ་རྒྱབ་ལབ་བཞག་ན་འོ་ཨ་ནི་ཁོང་ཚོ་པེ་ཤག་ཞེ་དྲག་ལེན་གྱི་མ་རེད། འདི་སྒང་ལ་ནི་དུམ་བདེ་པོའི་ངོས་ནས་བརྗེ་པོ་རྒྱབ་རེད་ཅེས་ཞུ་ཡ་ཡིན། དེ་ནས་བསྟན་མཆོག་ལབ་ཡ་ཅིག་འདུག Very good information and knowledgeable ལབ་ཤག Thank you. ཨ་ནི་ངས་འདི་ག་རང་ངའི་བརྙན་ཐུང་མང་ཆེ་ཨ་ནི་ནོ་ལེཇ་ག་ས knowledgeable and information ཆགས་ཀྱི་རེད། འདི་ག་རང་རེད། ཨ་ནི་དེ་འདི་ག་ཏོ་མུ་མཐུད་ནས་ཨ་ནི་ངའི་ཡུ་ཊུབ་ལྟ་ཡ་ཆེད་དུ་རང་གི་ད་ལྟ་ཆེ་ནལ་འདི་སབ་སི་ཀ་རབ་བྱས་མེད་པ་ཡིན་ན་ཨ་ནི་ངེས་པར་དུ་བྱེད་རོགས་གནང་ཅེས་ཞུ་ཡ་ཡིན། ཆེ་ནལ་འདི་སབ་སི་ཀ་རབ་བྱས་པ་ཡིན་ན་ངས་དེ་ནས་བརྙན་བཟོས་པ་དང་དང་པོ་རང་ས་བྱུང་གི་རེད། ཨ་ནི་རང་གི་ཁོ་པའི་འདི་ག་རང་ལྟ་ཐུབ་ཀྱི་རེད། རང་ལ་ཨིན་ཕོར་མེ་ཤན་ཐོབ་ཀྱི་རེད། ནོ་ལེཇ་བལ་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་ནས་མ་ལྷག་པ་ཚེ་རིང་ལབ་ཡ་ཅིག་འདུག་བཀའ་དྲིན་ཆེ། དགའ་རྟགས་རྒྱག་ཡོད་ས། ཐུགས་རྗེ་ཆེ། དགའ་རྟགས་དེ་ངེས་པར་དུ་རྒྱག་རོགས་གནང་། འདི་ག་ནང་བཞིན་དགའ་རྟགས་ཙམ་མ་ཡིན་པ་ཨ་ནི་འོ་རང་གི་བསམ་ཚུལ་འོག་ལ་བྲིས་རོགས་གནང་། ཀོ་མེན་ཊི་རེད། ཨ་ནི་ཤེར་མི་གཞན་དག་ལ་ཕན་པའི་ཆེད་དུ་ཨ་ནི་ཤེར་དེ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། འདི་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དེའི་རྗེས་ལ་འཇམ་དཔལ་རྒྱ་མཚོ་ལབ་ཡ་ཅིག་འདུག How to use Twitter ས། Please make video about Twitter ས། སྤྱིར་བཏང་ད་ཊུའི་ཊར་བེད་སྤྱོད་བཏང་སྟངས་འདི་སྒང་ལ་བརྙན་ཐུང་ཅིག་བཟོས་རོགས་བྱེད་ལབ་ཡོད་དོ། ཨ་ནི་ད་ཊུའི་ཊར་དེ་སྤྱིར་བཏང་ང་བེད་སྤྱོད་བཏང་གི་ཡོད་ན་ཡང་དེ་ག་ཙམ་གྱི་བེད་སྤྱོད་ཆེན་པོ་བཏང་གི་མེད། ཡིན་ན་ཡང་ད་ཊུའི་ཊར་ནང་ལ་ག་རེ་ཡོད་ཅེ་ན་ད་སོ་སོ་གིས་ཊུའི་ཊི་བྱེད་ཡ་རེད། ཨ་ནི་མི་གཞན་དག་གིས་ཊུའི་ཊི་བྱེད་རྒྱུ་དེ་ཀློག་ཡ་དེ་རེད་མ་གཏོགས་ཨ་ནི་གཞན་དག་ང་ཞུ་ཅིག་ཨ་ནི་ཤེས་ཀྱི་མེད། དམིགས་བསལ་གྱི་ག་རེ་བེད་སྤྱོད་ཡོད་ན། ཨ་ནི་ཊུའི་ཊར་ག་ཅིག་བི་ཌི་ཡོ་དེ་ད་བེད་སྤྱོད་བཟོས་ཐུབ་མ་རེད་ཅེས་ཞུ་ཡ་ཡིན། ལགས་སོ། ནས་ད་རང་ལ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ལབ་སོང་ནས་ནི་ངས་ཨོ་སའིཌ་དེ་བ་ནས་ནི་ཆུང་ཆུང་ཅིག་བཟོས་བྱས་ནི་བསྐུར་བཞག་གོ། ལགས་སོ། ཨ་ནི་མ་འདི་ཚང་མ་ཨ་ནི nice video nice video ལབ་རྒྱུ་དེ་འདྲ་རྐྱང་རྐྱང་རེད་ཤག་ཨ་ནི་ད་དེ་ཨོ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་དྲི་བ་ཡན་ཆོད་ཅིག་འདུག་ཨ་ཤོག་ཤཱཀྱ་ར་ཇི་ལབ་ཡ་ཅིག་འདུག་ཁོས་ག་རེ་ལབ་ཤག་ན། How to make online voter card ས། བོད་སྐད་ཐོག་ནས་བརྙན་ཐུང་ཞིག་བཟོས་ཐུབ་ན་ཨ་ནི་ཁེ་ཕན་ཡོང་ས་རེད་ལགས་ས། ད་སྤྱིར་བཏང་ཝོ་ཊར་ཨའི་ཌི་བཟོས་སྟངས་དེ་རོ། སྤྱིར་བཏང་ངས་འདི་དང་པོ་འདི་སྒང་ལ་ཅིག་བཟོ་དགོས་དྲན་སོང་། ཨ་ནི་ང་རང་གིས་དང་པོ་ཚོད་ལྟ་ཅིག་བྱས། སྤྱིར་བཏང་ངས་འདི་ནང་ལ་བརྙན་ཐུང་ག་རེ་བཟོ་གི་ཡོད་པ་ཡིན་ན་རོ། དང་པོ་རང་གིས་ཚོད་ལྟ་བྱེད་ཀྱི་ཡོད། རང་གིས་ཚོད་ལྟ་བྱས་བྱས་ཨ་ནི་འདི་ག་རང་གིས་ཨ་ནི་ལེགས་གྲུབ་ཡོང་གི་འདུག་ནས་ནི་གཞི་ནས་ངས་འདི་སྒང་ལ་ཡུ་ཊུབ་བཟོས་བྱས་ནས་འདུག་སེ་མར་ཁྱབ་སྤེལ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། དེ་སྐབས་སུ་དང་པོ་ངས་ཝོ་ཊར་ཨའི་ཌི་དེ་ཅིག་བཟོས་ཡིན་རོ། ང་རང་གིས་འདི་ག་རང་དྲ་ཐོག་སྒང་ལ་ཕྱིན་བྱས་བྱེད་དགོས་ཡ་ཚང་མ་བྱས་བྱས་ནས་ཅིག་བཟོས་ཡིན་ཏེ་ཨ་ནི་འདི་འབྱོར་མ་སོང་། དེ་འདི་སྐབས་དུ་ནི་ངས་མི་གཞན་དག་ལ་སྐད་ཆ་དྲིས་ཡིན་ཏེ་ནི་ཁོང་ཚོ་ཨོན་ལན་སྒང་ལ་བཟོ་རྒྱུ་དེ་སླེབས་ཀྱི་མི་འདུག་ལབ་འདུག་ལབ་སོང་། དེ་འདི་སྐབས་དུ་ངས་འདི་སྒང་ལ་བཟོས་མེད། ཨ་ནི་རང་ཡི་གལ་སྲིད་ཝོ་ཊར་ཨའི་ཌི་བཟོ་དགོས་ན་དེང་སང་དཔེ་སྟབས་བདེ་པོ་རེད། ང་ཚོ་འདི་ཨི་ལེག་ཤན་སླེབས་ཡོང་རོ། ལོ་ལྔ་ལ་ཨི་ལེག་ཤན་སླེབས་ཁ་ལ་མ་ལ་ས་ཆ་ཚང་མ་ལ་འདུག་བཟོ་དགོས་རེད། དེ་འདི་སྐབས་དུ་རང་ས་གནས་ག་བ་ནས་ཡིན་ན་འོ་དེ་ལ་ཕེབས་བྱས་ནས་བཟོས་བཞག་པ་ཡིན་ན་འདི་སྟབས་བདེ་པོ་ཅན་བཟོ་དགོས་རེད། ཨ་ནི་ཨོན་ལན་སྒང་ལ་བཟོས་པ་ཡིན་ན་སླེབས་ཀྱི་མི་འདུག་ངས་འདི་ཚོད་ལྟ་བྱས་ཡིན། དེ་སླེབས་ཀྱི་མི་འདུག་དེ་འདི་སྐབས་དུ་ཨ་ནི་ད་དྲ་ཐོག་ནས་ཨ་ནི་ག་རེ་ཟ་དེ་ཝོ་ཊར་ཨའི་ཌི་བཟོ་ཡ་དེ་ཨ་ནི་བརྙན་ཐུང་འདི་ཕལ་ཆེར་བཟོས་ཐུབ་ས་མ་རེད་ཅེས་ཞུ་ཡ་ཡིན། གལ་སྲིད་ངས་བཟོས་བྱས་ནི་མི་དེ་ཚོ་སླེབས་མ་སོང་ན་ཡང་ངས་མགོ་སྐོར་བཏང་རྒྱུ་འདྲ་ཆགས་ཀྱི་རེད། དེ་ང་རང་ཚོད་ལྟ་བྱས་ཡིན། སླེབས་ཀྱི་མི་འདུག་དེ་འདི་སྐབས་དུ་འདི་སྒང་ལ་བརྙན་ཐུང་ངས་བཟོ་གི་མེད་ཅེས་ཞུ་ཡ་ཡིན། འོ་ལགས་སོ། དེའི་རྗེས་ལ་ནི་འདི་རེད་ཤག་བློ་བཟང་བརྩོན་འགྲུས་ལགས་ཀྱིས་འདུག་ཁ་པར་ཨང་རྟགས་དང་ས་ཨ་དར་མཉམ་དུ་ས་དྲ་ཐོག་ནས་མཐུད་ཡ་ཐབས་ལམ་འདྲ་ཡོད་ན་གསུང་རོགས་གནང་ས། དེ་ཡི་ཡོད་རེད། དེ་གང་ལ་ཞུས་ཚར་ཡིན། འདི་ག་རང་ཨ་དར་ཀར་དང་ཨ་ནི་ཁ་པར་གཉིས་དེ་འདི་ག་རང་དྲ་ཐོག་ནས་མཐུད་ཡ་ཡོད་རེད། ད་ད་ལྟ་ཨ་དར་ཀར་ལས་ཁུངས་དང་དེ་ཚོ་ཚང་མ་མཐུད་ཡ་དེ་དྲ་ཐོག་ནས་མཐུད་དགོས་རེད་ཅེས་ཞུ་ཡ་ཡིན། དེ་ནི་ཨ་དར་ཀར་ལས་ཁུངས་ནང་མ་འགྲོ་བྱས་ནས་སོ་སོ་ངོས་ནས་མཐུད་ན་དེ་མཐུད་ཡ་ཡོད་རེད། དེ་གང་ལ་ང་ད་ཏན་ཏན་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་རང་ལ་འབྲེལ་ལམ་མེད་པ་ཡིན་ན་ད་ལྟ་ཏོག་ཙམ་སྒུག་དང་རོགས། ཨ་ནི་དེ་བརྙན་ཐུང་ཅིག་བཟོས་བཞག་ཡིན། དེ་གང་ལ་གཟིགས་བྱས་ནས་འོ་རང་བཟོས་ན་འགྲིག་གོ་རེད། རང་མཐུད་རྒྱབ་ན་འགྲིག་གོ་རེད། རང་འབྲེལ་ལམ་འགྲོ་ཡོད་པ་ཡིན་ན་ད་ལྟ་ཨ་དར་ཀར་ལས་ཁུངས་ལ་འདུག་ཕྱིན་བཞག་པ་ཡིན་ན་ཨ་དར་ཀར་ལས་ཁུངས་ལ་འདུག་མཐུད་རྒྱབ་རེད་ཅེས་ཞུ་ཡ་ཡིན། ལགས་སོ། དེ་དྲ་ཐོག་ནས་འོ་མཐུད་ཡ་ཡོད་རེད་ཅེས་ཞུ་ཡ་ཡིན། གལ་སྲིད་ས་གུ་གུལ་པེ་བརྒྱུད་ནས་དངུལ་གཏོང་སྐོར་ལམ་སྟོན་གནང་རོགས་གནང་ས། ཨོ་དེ་སྒང་ལ་ཡང་ང་བརྙན་ཐུང་བཟོ་ཡ་ཡིན། ད་ལྟ་ང་ཚོ་གུ་གུལ་པེ་རེད། ཕོན་པེ་རེད། ད་ལྟ་དེ་ཚང་ཡུ་པི་ཨའི་པེ་ཊི་ཨེམ་དེ་ཚོ་ནས་ཨ་ནི་དངུལ་བཏང་ཡ་དེ་སྤྱི་ཚོགས་ནང་ལ་དར་བསྡད་ཡོད་རེད་བ། དེ་འདི་སྐབས་དུ་དེ་བེད་སྤྱོད་ཆེན་པོ་ཅིག་རེད། དེ་འདི་སྐབས་དུ་དེ་ཡང་དང་པོ་བཟོ་ཡ་དེ་ལ་ཨ་ནི་དེ་ཞིག་དེ་རེད་མ་གཏོགས་བྱས་ནས་བཟོས་ཚར་སོང་ནས་ཕར་ཚུར་བཏང་ཡ་དེ་དེ་བཏང་བདེ་པོ་རེད། དེ་འདི་སྐབས་དུ་དེ་སྒང་ལ་ང་ཚོ་བརྙན་ཐུང་ཅིག་བཟོ་དགོས་སྔོན་མ་ནས་དྲན་ཡོད་དེ་འདི་སྐབས་དུ་དེ་བཟོ་ཡ་རག་མ་སོང་ལྷག་སོང་། ཡིན་ན་ཡང་ང་དེ་ཚོ་དེ་སྒང་ལ་ཡང་དེ་བརྙན་ཐུང་ཅིག་བཟོ་ཡ་ཡིན། རང་ཡང་བརྙན་ཐུང་ཅིག་བཟོས་བྱས་རང་ལ་ཕན་ཐོགས་ཆེན་པོ་བྱུང་བའི་རེ་བ་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་མ་བྱས། ཨོ་སློབ་ཕྲུག་བུད་ལབ་ཡ་ཅིག་འདུག་རོ། ཁོས་ག་ལབ་ཤག་དཔེ་ཡག་པོ་འདུག་ཟེར། མུ་མཐུད་ནས་ཡིན་ད་ཟེར། ཕན་ཐོགས་ཆེན་པོ་འདུག་ཟེར། ལགས་སོ་ཡིན་དེ་ཡིན། ང་དེ་ནས་མ་མུ་མཐུད་ནས་འདི་བཟོ་ཡ་གི་འཆར་གཞི་ཡོད་ཟེར། རང་ལ་ཕན་ཐོགས་ཡོད་ན་བྲིས་ཤག་ངའི་དམིགས་ཡུལ་ཁོ་རང་འདི་ཡིན་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་འོག་ལ་ས་བུ་བླ་མ་ལབ་ཡ་ཅིག་འདུག་ཝ་ཝ། རྒན་གནས་བརྟན་ཟེར། Thank you ཟེར། My name is བྱང་ཆུབ་དབང་ཆེན་ཟེར། ད་བྱང་ཆུབ་དབང་ཆེན་ལབ་ཡ་དེ་ངའི་གློག་ཀླད་ཀྱི་འཛིན་གྲྭ་ནང་ལ་ཡིན་ན་ཕྲུ་གུ་ཅིག་ཡོད་རེད། ཕལ་ཆེར་ཁོ་ཡིན་ས་རེད། ལགས་སོ་བྱང་ཆུབ་དབང་ཆེན་ལགས། Thank you so much. ཨ་ནི་ད་དེ་ནས་མ་བྱས་ཚང་མ་ཡིན་ན་good job ལབ་ཡ་དང་དཔེ་ཡག་པོ་འདུག་ལབ་ཡ་ཡག་པོ་འདུག་ལབ་ཡ་དེ་འོ་དེ་འདྲས་རྐྱང་རྐྱང་རེད་ཤག་ཨ་ནི་དེ་ཚོ་དམིགས་བསལ་གྱི་ཀློག་མི་དགོས་པ་བྱས། ཨ་ནི་འདི་འོག་ལ་ཡང་འཇོག་ཅིག་འདུག་ཨེག་ཨག་ལི་བན་དཱ་ལབ་ཡ་ཅིག་འདུག་རོགས་པས་ག་ལབ་ཤག Wow ཟེར། This is amazing videos for the everyone ཟེར། See everyone please like and share, press the bell button ལབ་ཤག་ད་ཁོས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་གནང་ཤག་ལགས་སོ། ཨེག་ཨག་ལི་བན་དཱ་ལགས་ཐུགས་རྗེ་ཆེ། ཨ་ནི་ཁོས་ག་ལབ་ཤག་ལབ་ན་ཨ་ནི་ཚང་མ་གིས་ཨ་ནི་ངའི་བི་ཌི་ཡོ་འདི་གཟིགས་བྱས་ཨ་ནི་འདི་སྒང་ལ་ཨ་ནི་ལའིཀ་རེད་ཤེར་རེད་ཨ་ནི་ཀོ་མེན་ཊི་དེ་ཚོ་གནང་རོགས་གནང་། ཨ་ནི་བེལ་བ་ཊན་ལབ་དེ་ང་ཚོ་དྲིལ་བུ་ཆུང་ཆུང་ཅིག་ཡོད་པ་འོ་དེ་དཀྲོལ་རོགས་གནང་ལབ་ཤག་ལགས་སོ། འདི་ག་རང་རེད། ཨ་ནི་སབ་སི་ཀ་རའིབ་བྱས་ཚར་ཡོད་འོ་དོ་ལས་ཨ་ནི་དྲིལ་བུ་ཆུང་ཆུང་དེ་ངེས་པར་དུ་དཀྲོལ་རོགས་གནང་། འདི་དཀྲོལ་བ་ཡིན་ན་ངའི་བརྙན་ཐུང་བཟོས་པ་དང་དང་པོ་ཁྱོད་རང་ལ་བརྡ་སྤྲད་ཡོང་གི་རེད། ཨ་ནི་ཁོའི་བརྙན་འདི་བླུགས་ཤག་གང་ལྟ་མིན་ལྟ་གི་མིན་ལྟ་ལབ་ནས་ཁོས་བརྡ་སྤྲད་ཡོང་གི་རེད། འོ་འདི་ཨ་ནི་དྲིལ་བུ་འདི་དཀྲོལ་བ་ཡིན་ན་འོ་ཁེ་ཕན་འདི་ཡོད་རེད། ཨ་ནི་ཁོས་འདི་དྲིལ་བུ་འདི་དཀྲོལ་རོགས་བྱེད་ལབ་དོ། ལགས་སོ། ཨེག་ཨག་ལི་བན་དཱ་ལགས་ཐུགས་རྗེ་ཆེ། མིང་འདི་རྫིག་པོ་ཞེ་པོ་ཅིག་འདུག་དེའི་རྗེས་ལ་ཨ་བི་མན་ཡུ་ལབ་ཡ་ཅིག་འདུག་རོ། ཁོས་ལབ་ཤག Nice work bro. I will subscribe your video on the my old friends ལབ་ཤག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ལྟ་ཡི་ཕ་རེན་ཌི་ཁ་ཤས་ནི་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཁོ་ལ་བྱེད་རོགས་གནང་ལབ་བྱེད་དགོས་ལབ་རོགས་གནང་། ཨ་ནི་དེའི་རྗེས་ལ་ཁོས་འདི་ག་རང་ཡང་འཇོག་ཀོ་མེན་ཊི་ཅིག་སྤྲད་ཤག Wow man, what a good guy. ད་ནི་ཁོས་ངའི་བརྙན་ཐུང་འདི་ག་ལ་ཡོད་ས་རེད། ཨ་ནི་འདི་ག་མི་གཞན་དག་དང་ལ་དེ་སོ་སོ་གི་སྒྲ་བླུགས་ནས་བཟོས་བྱས་པ་འདི་ག་ཆོབ་ཀྱི་བི་ཌི་ཡོ་ཅིག་བཟོས་ཡོད་པ་འོ་འདི་ག་ལ་ཡོད་ས་རེད། ལགས་སོ་ཐུགས་རྗེ་ཆེ། དེ་ནས་མ་གཞན་པ་ཀློག་མི་དགོས་པ་བྱས། དེ་ནས་ཚེ་རིང་ཕུན་ཚོགས་ལབ་ཡ་ཅིག་འདུག་ཇོ་རོང་པོ་ཡག་པོ་འདུག་ཟེར། ལགས་སོ་ཐུགས་རྗེ་ཆེ། ཁོ་ན་ཁོ་རང་སྐད་འདི་དང་དངོས་གནས་ཡག་པོ་བྱུང་ཡིན་ཟེར་གོ། ཚེ་རིང་ཕུན་ཚོགས་ལགས་ཐུགས་རྗེ་ཆེ། དེ་ནས་ཉི་མ་བློ་བཟང་ལབ་ཡ་ཅིག་འདུག क्या बात है ཟེར། Talking is Zee News 100 crore ཟེར། ད་ངའི་སྐད་ཆ་བཤད་སྟངས་དེ་ནི་ཛི་ནིའུ་སི་གི་བཤད་སྟངས་འདྲ་པོ་ཅིག་འདུག་ལབ་ཡིན་ས་རེད། ལགས་སོ་ཐུགས་རྗེ་ཆེ། ཉི་མ་བློ་བཟང་ལགས་ཐུགས་རྗེ་ཆེ། དེ་ནས་མ་བྱས་དེ་ནས་མ་བྱས་ནས་འདི་འདུག་ས་གར་ཤར་པ་ལབ་ཡ་ཅིག་འདུག It's better than last one ཟེར། ངའི་བི་ཌི་ཡོ་སྔོན་མ་དེ་ལས་འདི་ཡག་འདུག་ཟེར། ད་རེས་ངའི་བརྙན་ཐུང་ཚང་མ་ཡིན་ནའི་སྔོན་མ་དེ་ལས་རྗེས་སུ་བི་ཌི་ཡོ་ཅིག་བཟོས་ཡོང་དེ་སྐབས་དུ་ངས་འདི་དེ་ནང་ལ་ནི་སྔོན་མ་དེ་ནང་སྐྱོན་ག་རེ་འདུག་འདི་བལྟས་བྱས་རྗེས་ལ་ཡར་རྒྱས་ག་རེ་བཏང་གི་འདུག་འདི་ངས་ནི་ད་བལྟས་བྱས་བཟོས་ཡོད་པ་དེ་འདི་སྐབས་དུ་ནི་གཅིག་ལས་གཅིག་ཡག་ཡག་ཡག་འགྲོ་ཡ་དེ་དེ་རེད་ཟེར་ཞུ་ཡིན། ལགས་སོ། ཡ་དེ་ནས་མ། ཨ་ནི་ས་ག་ཤར་པ་གིས་ཡང་ཅོག་ཀོ་མེན་ཊི་བྲིས་འདུག One day you will be famous གི་སྤོབས་ས། ཨ་ནི་ད་ཕེ་མོས་ད་གང་ཞེས་ཅི་ད་ངས་དང་པོ་འུ་ཅོ་བཟོ་ཡ་ད་ཡུ་ཊུབ་བཟོ་ཡ་གི་འཆར་གཞི་ཁོ་རང་ནི་ང་རང་ཕེ་མོས་དང་ཨ་ནི་མིང་དང་པེ་ཤ་གི་ཆེད་དུ་མ་ཡིན། གཙོ་བོ་ང་རང་མི་གཞན་དག་ལ་ཕན་ཐོགས་སྒྲུབ་ཡ་དང་གཅིག་བྱས་ནི་ཨི་དེ་ནི་ང་རང་སྔོན་མ་ནས་ད་འུ་ཅོ་དེ་འདྲའི་བཟོས་པ་འདི་སྦྱངས་ཡོད་བ། དེ་འདི་སྐབས་དེ་འདི་ཚོ་མ་བྱས་ཡ་དང་དེ་འདྲའི་གི་ཐབས་ཤེས་ཀྱི་ཆེད་དུ་ཨ་ནི་འདུག་སེ་ཡུ་ཊུབ་འདྲ་པོ་བཟོས། གཙོ་བོ་ནི་མི་གཞན་དག་ལ་ཕན་ཐོགས་སྒྲུབ་ཡ་དང་དེ་འདྲའི་གི་ཆེད་དུ་ཡིན། ཨ་ནི་ད་ཁོ་ཕེ་མོས་འདྲ་པོ་བྱུང་ན་ད་ཡག་ཤོས་རེད། ཡིན་ན་མ་བྱུང་ན་གལ་མེད། གཙོ་བོ་དམིགས་ཡུལ་དེ་འདྲའི་ཅི་གང་ཞིག་མེད་ཅེས་ཞུ་ཡ་ཡིན། ནས་རང་གིས་ད་ལྟ་ཀོ་མེན་ཊི་སྤྲད་གནང་བ་དེ་ལ་ནི་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། ལགས་སོ། ནས་ས་ག་ཤེས་རབ་ཀྱིས་ཡང་ཅོག་ཅིག་ལབ་ཤག Brother, it is me ཟེར། Your bro དཔལ་ལྡན, keep growing ཟེར། Okay, thank you. ད་དེ་ཚང་མ་ནི་ངས་ད་ལྟ་དེ་ཡུ་ཊུབ་ནང་ལ་ནི་ཀོ་མེན་ཊི་སླེབས་བསྡད་ཡོད་རེད། ནི་དེ་མ་ཡིན་པའི་ནི་ཝ་ཊི་སི་ཨེབ་དང་ཕེ་སི་བུག་དང་ནི་ཊུའི་ཊར་དེ་འདྲའི་ནང་ལ་ནི་ང་ལ་ག་རེ་ཟེར་དེ་ཡི་གེ་མང་པོ་ཅིག་བཏང་ཤག་ནི་དེ་ཚོ་གི་མིང་དེ་རེ་རེ་ཀློག་མི་དགོས་པ་ཅིག་ག་ཅི་ནས་དེ་པ་རའི་ཝེ་སི་ཆགས་ཡོད་རེད། འོ་དེ་འདི་སྐབས་དུ་ནི་དེ་རེད། ད་ངས་ཀོ་མེན་ཊི་དེ་འདུག་སེ་ཀློག་བཞག་གི་ཡིན། ད་ལྟ་ནི་མི་གཅིག་གིས་འདི་ལབ་ཤག་ཡུ་ཊུབ་ཀྱིས་རང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར། ད་ཡུ་ཊུབ་ཀྱིས་ང་རང་ད་གིན་ཕན་ཐོགས་བཤད་པ་ནང་བཞིན་ད་འདི་རེད། གཙོ་བོ་ངས་མི་གཞན་དག་ལ་ཕན་ཐོགས་བྱེད་ཆེད་དུ་ཡིན་ལགས་སོ། མི་གཞན་དག་ལ་ཕན་ཐོགས་བྱས་སོང་ན་རང་ལ་ཕན་ཐོགས་དེ་ག་རང་ཡོད་རོ། གཅིག་བྱས། གཉིས་དེ་ནས་ནི་ང་རང་ད་ལྟ་བི་ཌི་ཡོ་བཟོ་ཡ་དང་དེ་ཚོ་སྔོན་མ་སྦྱངས་བཞག་ཡོད་དེ་ནི་མ་བྱས་ཡ་དང་དེ་འདྲས་ཀྱི་ཐབས་ཤེས་ཀྱི་ཆེད་དུ་ནི་དེ་ཡུ་ཊུབ་བཟོས་ཡིན་ལ་ཡིན་པ་དང་དེ་ནི་ང་རང་ལ་ཕན་ཐོགས་རེད་ཅེས་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡུ་ཊུབ་ནས་དངུལ་ག་ཚད་རག་གི་ཡོད་རེད་ཟེར། རང་ལ་རག་གི་ཡོད་དམ་ཟེར། ད་ཡུ་ཊུབ་ནས་དངུལ་ག་ཚད་རག་གི་ཡོད་རེད་ཟེར་མཁན་དེ་འདི་སྣ་ཚོགས་རེད་རོ། ཁ་ཤས་ཡང་ཟླ་བ་གཅིག་ལ་འབུམ་ལྔ་དྲུག་དེ་འདྲ་ཟ་མཁན་ཡོད་རེད། ཁ་ཤས་ཁྲི་ནས་འདྲ་མ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་ཨ་ནི་ང་ལ་དངུལ་རག་གི་ཡོད་རེད་ལབ་ཡ་དེ་ད་ང་ལ་དངུལ་རག་གི་ཡོད་མ་རེད། ད་ང་དངུལ་རག་ལ་གཙོ་བོ་ག་རེ་དགོས་རེད་ལབ་ན་ཨ་ནི་སབ་སི་ཀ་རའི་བར་དེ་ལ་ཨ་ནི་1000་ཅིག་དང་ཨ་ནི་ཝ་ཆི་ཊའིམ་དེ་ལ་ཨ་ནི་4000་ཅིག་དགོས་ཀྱི་རེད། དེ་འདི་སྐབས་དུ་ངའི་ཚེ་དེ་ད་ལྟ་ཡོང་གི་ཡོད་མ་རེད། ཨ་ནི་ད་ལྟ་རྣམ་པ་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་བྱེད་རོགས་གནང་བྱེད་རོགས་གནང་ལབ་ཡ་དེ་གཅིག་ནས་ཨ་ནི་ངའི་སབ་སི་ཀ་རའིབ་དེ་མང་པོ་ཞིག་ཆགས་པ་ཡིན་ན་ཨ་ནི་ངའི་དེ་ཡུ་ཊུབ་དེ་ལྟ་མཁན་དེ་ག་ཚོད་མང་འགྲོ་གི་རེད། འོ་དེ་འདྲའི་ཡིན་ཆེད་དུ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡ་དེ་གཅིག་རེད། ངའི་བརྙན་ཐུང་དེ་ནི་མི་མང་པོ་ཅིག་གིས་ལྟ་བ་ཡིན་ན་མི་མང་པོ་ཅིག་ལ་ནི་ཕན་ཐོགས་ཡོང་གི་རེད། གཙོ་བོ་འོ་དེ་འདྲའི་ཡིན་ཆ་ཤས་རེད་མ་གཏོགས་ཨ་ནི་དངུལ་ད་རག་ན་མ་རག་ན་གི་ནི་ང་སུ་མི་འདུག་ཅེས་ཞུ་ཡ་ཡིན། ནི་ད་ལྟ་ང་ལ་དངུལ་རག་གི་མེད་ཟེར་དུ་གསལ་པོ་བྱས་ནས་ཞུ་ཡ་ཡིན། མི་མང་པོ་ཅིག་ཡང་ད་ལྟ་ཡུ་ཊུབ་ཐོག་ནས་ཁོ་དངུལ་བསག་ཡ་ཆེད་དུ་དེ་འདྲའི་བཟོས་དུས་ཟེར་དེ་འདྲའི་དྲན་མཁན་ཡང་ཁ་ཤས་ཡོད་ས་རེད། ལགས་སོ། ཨ་ནི་གསུམ་པ་དེ་ལ་འདི་རེད་བྱེད་རོགས། ཡུ་ཊུབ་བཟོ་ཡ་ལ་ཆ་རྐྱེན་ག་རེ་ག་རེ་དགོས་རེད། ད་ཡུ་ཊུབ་བཟོ་ཡ་ལ་ཆ་རྐྱེན་གཙོ་བོ་ག་རེ་རང་ལ་ནི་ཀེམ་ར་ཅིག་དགོས་རོགས། ཀེམ་ར་དེ་ད་དེང་སང་ཁ་པར་མང་ཆེ་བ་གི་ཀེམ་ར་དེ་ཡག་པོ་སླེབས་ཀྱི་འདུག་དེ་འདི་ཁ་པར་ཅིག་ཡོད་ན་འགྲིག་རེད། ནི་ཁ་པར་ད་ཚང་མ་ལ་བེད་སྤྱོད་ཡོད་པ་འགྲོ་རོགས། དེ་འདི་སྐབས་དུ་ཁ་པར་ཅིག་དགོས་རེད། ཨ་ནི་ད་སྒྲ་ཡག་པོ་ཡོང་ཡ་ལ་ཨ་ནི་དེ་མའིག་དེ་དགོས་འདུག་མའིག་དེ། ཨ་ནི་ད་ངས་ཁ་སང་མའིག་གལ་སྲིད་ཁྱོད་རང་ཡུ་ཊུབ་བཟོ་ཡ་ཡིན་སོང་ན་མའིག་ཅིག་དགོས་འདུག་ན་ངས་འདི་ངས་དེ་ལ་ཨ་ནི་ཡུ་ཊུབ་སྒང་ལ་ཨ་ནི་མའིག་གོང་ཆུང་ཆུང་མའིག་ཡག་པོ་གི་ཨ་ནི་བརྙན་ཐུང་ཅིག་དེ་བཟོས་བཞག་རེད། ངའི་བརྙན་ཐུང་དེ་གཟིགས་བྱས་ཨ་ནི་དེ་ག་རང་ངའི་འོག་ལ་དྲ་ཚིགས་བཞག་བཞག་རེད། དེའི་བརྒྱུད་ནས་ཨ་ནི་ཁྱེད་རང་མངགས་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་མའིག་ཅིག་དགོས་རེད། ཨ་ནི་འདི་རྗེས་ལ་ག་རེ་ད་ཁ་ཤས་གློག་འདྲ་པོ་དེ་འདྲ་ཉོ་དགོས་ད་དེ་ཚོ་ད་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། དེ་གཅིག་བྱས། ཨ་ནི་རྒྱབ་ལོགས་ལ་རང་སིན་འདྲ་པོ་འདྲ་མ་འདྲ་འདུག་བཞག་མཁན་འགྲོ་བ་ཡིན་ན་ཨ་ནི་དེ་ཚོ་ང་ཚོ་གི་རིན་པར་ད་ལས་ཅིག་མི་འདུག་རྒྱབ་ལོགས་ལ་ཨ་ནི་རས་སྔོན་པོ་ཅིག་འདུག་འོ་འདི་དགོས་རེད་ཅེས་ཞུ་ཡ་ཡིན། གཙོ་ཆེ་ཤོས་ག་རེ་ད་རང་ལ་ཁ་པར་ཅིག་ཡོད་ན་འགྲིག་གི་རེད། ཨ་ནི་གཞན་པ་དེ་ཚོ་ཡོད་ན་མེད་ན་ཨ་ནི་སྒྲ་འདི་གལ་ཆེན་པོ་ཅིག་ཆགས་དེ་སྐབས་དུ་རང་ལ་ཨ་ནི་ཁ་པར་སྒང་ལ་ཨ་ནི་མའིག་ཅིག་ཡོད་ན་ཡག་པོ་རེད། གཙོ་བོ་འདི་གཉིས་ཡོད་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཆ་རྐྱེན་གལ་ཆེ་ཤོས་གཉིས་པོ་དེ་གཉིས་རེད། ད་གཞན་པ་སྤྱིར་བཏང་ཕུན་སུམ་ཚོགས་པ་བྱས་ན་ད་འདྲ་མི་འདྲ་མང་པོ་ཞུ་དགོས་རེད། ཡིན་ན་ཡང་ད་ལྟ་ན་ཡང་རང་ཡུ་ཊུབ་པར་གསར་པ་ཡིན་སོང་ན་པེ་ཤ་ཕོན་ཆེན་པོ་ཞེ་ཅིག་འདི་སྒང་ལ་བཏང་བྱས་ནས་སུ་བྱུང་མེད་སོང་ན་རང་གྱོང་རག་གི་རེད། དེ་འདི་སྐབས་དུ་དང་པོ་དེ་ལ་ཨིན་ཝེསི་མང་པོ་བྱེད་མི་དགོས་ཡོད་ཐོག་ནས་རང་གི་ཁ་པར་གཅིག་དང་ཨ་ནི་མའིག་གཅིག་ཡོད་ན་འགྲིག་རེད་ཟེར་ཞུ་ཡ་ཡིན། ལགས་སོ། དེའི་རྗེས་ལ་ཨ་ནི་མི་གཅིག་གིས་འདི་ལབ་ཤག་ད་དགོས་ཡ་སློབ་སྦྱོང་བྱས་ཟེར། འདི་གཅིག་ཕན་མི་ཡོང་ད་ཟེར། འདི་ཡང་ང་བསླབ་བྱ་འགྲོ་བཞིན་ཟེར། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་སློབ་སྦྱོང་ད་ཡུ་ཊུབ་དེ་ཅིག་སློབ་སྦྱོང་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ཡུ་ཊུབ་ནང་ལ་ལྟད་མོ་བཟོ་ཡ་དང་དེ་འདྲས་ཀྱི་དེ་ཅིག་སློབ་སྦྱོང་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་མ་ཡིན་པའི་སློབ་སྦྱོང་ལབ་ཡོད་ས་རེད། ལགས་སོ། ཨ་ནི་རང་ང་ལ་སེམས་ཤུགས་ཆེན་པོ་བྱེད་ཅིག་འདུག་ལབ་ཡོད་ས་རེད། ལགས་སོ། ཨ་ནི་ང་ཡུ་ཊུབ་བཟོ་གི་ཡོད་དེ་ཨ་ནི་སློབ་སྦྱོང་ཡང་མཉམ་དུ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ངས་སློབ་སྦྱོང་དེ་ཕར་བཞག་བྱས་ཨ་ནི་དམིགས་བསལ་གྱིས་ང་ཡུ་ཊུབ་སྒང་ལ་མགོ་འཁོར་བསྡད་པ་དེ་འདྲས་རྩ་བ་ཉིད་ནས་མ་ཡིན། ང་རང་བྱེད་པ་ཡི་སློབ་སྦྱོང་དེ་ཏག་ཏག་བྱེད་ཀྱི་ཡོད། ཨ་ནི་དུས་ཚོད་སྟོང་པ་རག་དེ་ཨ་ནི་དེ་འདྲས་ཡུ་ཊུབ་བཟོ་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། འདིའི་རྗེས་ལ་འདི་རེད་ཤག་རང་གིས་བཤད་ཡ་དེ་རྒྱུགས་དྲགས་ཀྱི་འདུག་ཟེར། ལྷོད་ལྷོད་བཤད་རོགས་གནང་། ཕན་ཐོགས་ཆེན་པོ་འདུག་ཟེར། ཨ་ནི་འདི་མི་གཉིས་གསུམ་གྱིས་ལབ་བཞག་རོགས། ད་ལྟ་ངས་བཤད་ཡ་དེ་དུས་སུ་རྒྱུགས་དྲགས་ཀྱི་འདུག་ལབ་ཀྱི་འདུག་ཟེར། ཨ་ནི་ངའི་གཙོ་བོ་ད་ལྟ་མགྱོགས་པོ་བཤད་ཡ་དེ་ག་རེ་ལབ་སོང་ན། ད་དེང་སང་གི་དུས་ཚོད་དེ་ཨ་ནི་དུས་ཚོད་དཔེ་འཁྲུག་པོ་འདྲ་བོ་ཅིག་དང་དེ་འདྲ་ཆགས་ཡོད་རེད། དེ་འདི་སྐབས་དུ་མི་དེ་ཚོ་ཨ་ནི་ཞེ་པོ་ཅིག་བལྟས་བསྡད་ཡ་དེ་ཉན་བསྡད་ཡ་གི་དུས་ཚོད་ཡོད་མ་རེད། དེ་འདི་རང་གིས་བཤད་དགོས་ཡ་དེ་མགྱོགས་པོ་མགྱོགས་པོ་བཤད་བྱས་ཨ་ནི་འདུག་རྫོགས་བཞག་ན་དྲན་བྱས་ཨ་ནི་དེ་འདྲས་ཀྱི་མགྱོགས་པོ་མགྱོགས་པོ་ཅིག་བཤད་ཡ་དེ་ཨ་ནི་དེ་མགྱོགས་པོ་བཤད་ཡ་དེ་གས་ཨ་ནི་ད་ག་ས་ལྟད་མོ་ལྟ་མཁན་དེ་ཚོ་ལ་ཨ་ནི་དེ་གནོད་ཡོད་ས་རེད། དེ་འདི་སྐབས་དུ་ངས་རྗེས་མ་ནས་ཨ་ནི་དེ་ལྷོད་བཏང་བྱས་འདུག་བཤད་ཀྱི་ཡིན་ཞེས་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཕན་ཐོགས་ཆེན་པོ་འདུག་ཟེར། ལགས་སོ། ཨ་ནི་ང་རང་གི་དམིགས་ཡུལ་ཁོ་རང་འདི་ཡིན། ཨ་ནི་ཁྱེད་ཚོ་ལ་ཕན་ཐོགས་ཡོང་གི་ཡོད་ན་དགའ་བསུ་ཞུ་ཡ་ཡིན། ལགས་སོ། དེ་ནས་ཡུ་ཊུབ་དང་པོ་ལམ་སྟོན་བྱེད་མཁན་སུ་རེད་ཟེར། ང་ལའང་ལབ་ད་ཟེར། ད་ཡུ་ཊུབ་དང་པོ་ལམ་སྟོན་བྱེད་མཁན་ཟེར་མཁན་དམིགས་བསལ་ཡོད་མ་རེད། ང་རང་ཚོ་དུས་རྒྱུན་ད་མང་ཤོས་ཅིག་ཡུ་ཊུབ་ལྟ་བསྡད་ཡོད་རེད། དེ་འདི་སྐབས་དུ་ནི་ཡུ་ཊུབ་ལ་ནི་ང་རང་ཡུ་ཊུབ་འདིའི་ཐོག་ནས་ནི་མི་མང་པོ་ཅིག་ལ་ད་ལྟ་ཕན་ཐོགས་བྱེད་ཐུབ་འདུག་ཡ། དེ་ཚང་མི་མང་ཆེ་ལག་པ་ལ་ཁ་པར་ཡོད་རེད། ཁ་པར་ཡོད་དུས་ཡུ་ཊུབ་དེ་ཡོད་པ་འདྲ་ཅིག་རེད། དེ་འདི་སྐབས་ལ་ཡུ་ཊུབ་མ་བཏང་ཡིན་ན་ཧ་ལམ་ཉུང་ཉུང་རེད། དེ་འདི་སྐབས་ལ་ནི་སོ་སོ་ཕན་ཐོགས་འདྲ་ཅིག་བྱས་སོང་ན་ཨ་ནི་དེ་ཚོ་སྒང་ནས་བྱས་ན་རླབས་ཆེན་པོ་ཅིག་བྱེད་ཐུབ་ཀྱི་འདུག་དེ་འདི་སྐབས་ལ་ནི་སོ་སོ་གི་ངའི་དམིགས་ཡུལ་ཁོ་རང་དང་པོ་ཕན་ཐོགས་འགྲོ་བའི་ཆེད་དུ་ལ་ཡིན་ཙང་ཨ་ནི་ངས་ཡུ་ཊུབ་ཐོག་ནས་ཨ་ནི་དེ་འདྲས་ཅིག་བྱས་ན་དྲན་བྱས་ཨ་ནི་ཡུ་ཊུབ་བཟོས་ཡ་ཡིན། ཨ་ནི་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་འདྲས་ཅིག་སྒང་ནས་ཨ་ནི་འདུག་སེ་ཡུ་ཊུབ་བཟོས་ཡ་ཡིན་མ་གཏོགས་དམིགས་བསལ་གྱི་ཨ་ནི་ཁྱོད་ཡུ་ཊུབ་བཟོས་ལབ་ནས་ང་ལ་ལམ་སྟོན་བྱེད་མཁན་དང་སུ་དང་ཞིག་ཡོད་མ་རེད། ཨ་ནི་ཁྱོད་རང་ལ་ད་ཡུ་ཊུབ་བཟོས་ཡ་ཡིན་ཟེར་ན་ཨ་ནི་དམིགས་བསལ་གྱི་ད་ང་ལ་ལམ་སྟོན་བྱེད་མཁན་སུ་མེད་ཨ་ཟེར་ན་ཁྱོད་ལ་ག་རེ་ལབ་དགོས་ད། ཨ་ནི་ཁྱོད་རང་ཡང་ད་ཡུ་ཊུབ་བཟོས་ཡ་ཡིན་ན་ག་འདྲས་ག་འདྲས་བཟོས་ཡོད་མེད་དེ་ཡུ་ཊུབ་ཁོ་རང་ནང་ལ་སྔོག་དང་རོགས། ཨ་ནི་ཁོ་རང་ནང་ལ་དཔེ་གསལ་པོ་ལབ་ཀྱི་རེད། ཨ་ནི་མི་དེ་འདྲས་ཀྱིས་ལབ་ཡོད་རེད། ཡུ་ཊུབ་བཟོས་ལ་དེ་འདྲས་དེ་འདྲས་བྱས་པ་རེད། དེ་འདྲས་བྱས་པ་རེད་ལབ་ནས་དེ་ཚོ་གཟིགས་བཞག་ནས་རང་ལ་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ཟེར་བ། འདིའི་རྗེས་སུ། རྗེས་ལ་བརྙན་ཐུང་ག་རེ་ག་རེ་སྐོར་སླེབས་ཀྱི་རེད་ས། ད་རྗེས་ལ་བརྙན་ཐུང་དེ་ཨ་ནི་ད་ངས་ད་གིན་ལབ་པ་ནང་བཞིན་ཨ་དྷར་ཀར་དང་ཕོན་ནམ་བར་ཉེ་མཐུད་རྒྱག་སྟངས་དེ་གཅིག་བྱས། ཨ་ནི་འདི་གང་ལྟར་གུ་གུལ་པེ་དང་ཕོན་པེ་དེ་ཚོ་བེད་སྤྱོད་བཏང་སྟངས་ཀྱི་སྐོར་བྱས། ཨ་ནི་འདི་རྗེས་ལ་ད་ལྟ་ཝ་ཊི་སི་ཨེབ་ཀྱི་ཨ་ནི་ང་ཚོ་ཝ་ཊི་སི་ཨེབ་དེ་ཚང་མ་བེད་སྤྱོད་བཏང་གི་ཡོད་རེད། དེ་ནི་ཝ་ཊི་སི་ཨེབ་ཀྱི་ཨ་ནི་ནང་ལ་དེ་འདྲ་པ་རའི་ཝེ་སི་གཅིག་གཉིས་ཅིག་ཨ་ནི་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ང་ཚོ་ཡང་ཧ་མ་གོ་བྱས་དེ་འདྲ་ཆགས་ཀྱི་འདུག་དེ་འདི་སྐབས་དུ་ཨ་ནི་འདིའི་སྐོར་ལ་ཨ་ནི་བརྙན་ཐུང་ཅིག་གང་མགྱོགས་མགྱོགས་ཅིག་བཟོ་ཡ་ཡིན་འདུག་དྲན་འདུག་དེ་འདི་སྐབས་དུ་དེ་འདྲས་ཀྱི་ད་དེ་ནི་མོ་མང་པོ་ཡོད་རོགས། ཨ་ནི་ད་ལྟ་རྡ་རམ་ས་ལ་ག་བྱས་ནས་བི་ལོག་དེ་འདྲས་གཉིས་གསུམ་ཅིག་འདུག་བཟོས་ཚར་ཡིན། དེ་ནི་ད་ལྟ་ཨབ་ལོཌ་བྱེད་ཐུབ་མི་འདུག་དེ་འདི་སྐབས་དུ་ད་ལྟ་ཨབ་ལོཌ་བྱས་མེད། ཨ་ནི་སང་ཉིན་གནངས་ཉིན་དེ་རང་བླུག་འོང་རེད། དེ་ཟེར་རོགས་གནང་། ངས་ཡོང་ཆོག་གི་ཨ་ནི་བརྙན་ཐུང་ཚོ་ད་དེ་ཚོ་ཆགས་ཡོད་རེད། དེ་ནི་མ་གཞི་ད་མང་པོ་ཡོད་རེད། ང་ཡང་ད་རེ་རེ་ཞུ་མི་དགོས་བྱས། ཨ་ནི་མཐའ་མ་དེ་འདི་རེད་བྱས། ད་ཡུ་ཊུབ་སྒང་ལ་དྲ་པའི་ཞབས་འདྲེན་ཞུས་མ་བསྡད་སྐད་ཟེར། ད་ཡུ་ཊུབ་སྒང་ལ་དྲ་པའི་ཞབས་འདྲེན་དང་ད་ངས་དེ་འདྲ་བཤད་ཡ་དེ་ག་རེ་ཞབས་འདྲེན་འགྲོ་ག་འདྲ་ཆགས་ཀྱི་ན་དྲན་གྱི་འདུག་ཨ་ནི་ད་དེང་སང་དུས་ཚོད་ཁོ་རང་དེ་རོགས་ང་ཚོ་ཨ་ནི་དྲ་ཐོག་གི་དུས་ཚོད་དེ་ཆགས་བསྡད་ཡོད་རོགས། དེ་འདི་སྐབས་དུ་མི་ཚང་མ་ཨ་ནི་དྲ་ཐོག་ལ་ཐོན་བྱས་ནས་འདི་ག་རང་ཤེས་མཁན་གྱིས་ཤེས་ཀྱི་རེད། ཨ་ནི་པར་བཞག་ཡ་དང་དེ་འདྲ་ད་ཚང་མ་དྲ་ཐོག་སྒང་ལ་འགྲོ་གི་རོགས། དེ་འདི་སྐབས་དུ་ངས་ཡུ་ཊུབ་ལ་ཐོན་བྱས་དམིགས་བསལ་ཞབས་འདྲེན་གྱི་ཞུ་གི་ཡོད་མ་རེད་དྲན་གྱི་འདུག་ངས་ཡུ་ཊུབ་ལ་སླེབས་བྱས་ནས་དྲ་པའི་ལུགས་དང་མི་མཐུན་པ་དེ་འདྲའི་སྤྱོད་པ་ངན་པ་དེ་འདྲའི་གང་ཡང་བྱེད་ཀྱི་མེད། ཨ་ནི་ང་རང་གི་གཙོ་བོ་བཤད་ཡ་དེ་ཨ་ནི་མི་ལ་ཕན་ཐོགས་འགྲོ་ཡ་དང་དེ་འདྲའི་གི་ཨ་ནི་རྐྱང་རྐྱང་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་སྐབས་དུ་ད་དེ་ཕལ་ཆེར་ཞབས་འདྲེན་དེ་ཡིན་མ་རེད་དྲན་གྱི་འདུག་ཡིན་ན་ཡང་ད་མི་སོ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 ་ལ་ལྟ་སྟངས་ཁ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 ་ཡིན་ཙང་ཨ་ནི་ཁྱེད་རང་ལ་ངས་དེ་ཞབས་འདྲེན་འདུག་རེད་ཤག་དྲན་གྱི་འདུག་ན་ཨ་ནི་ང་རང་ལ་དགོངས་དག་ཅེས་ཞུ་ཡ་ཡིན་མ་གཏོགས་ཨ་ནི་རང་གིས་ད་དེ་ཞབས་འདྲེན་རེད་ཤག་ལབ་བྱས་ཨ་ནི་ང་ཡུ་ཊུབ་མཚམས་བཞག་ཡ་དང་དེ་འདྲ་དེ་བྱེད་ཐུབ་ས་མ་རེད་ཅེས་ཞུ་ཡ་ཡིན། རང་ལ་གཙོ་ཆེ་ཤོས་ཨ་ནི་ངས་དགོངས་དག་ཅེས་ཞུ་ཡ་ཡིན། ཨ་ནི་ད་ཡུ་ཊུབ་ནང་ལ་མཆན་རྒྱག་མཁན་རེད། དམིགས་བསལ་གྱི་ཨ་ནི་ཟུར་ལ་ང་ལ་ཡི་གེ་བཏང་མཁན་རེད། ཨ་ནི་ཚང་མ་གིས་ངས་ཨ་ནི་ལན་མདོར་བསྡུས་འདྲ་ཅིག་ཨ་ནི་བརྙན་ཐུང་འདི་བརྒྱབ་ནས་འདུག་སེ་བརྒྱབ་བཞག་ཡོད། ཨ་ནི་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། ཨ་ནི་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་འོངས་པ་ཨ་ནི་བརྙན་གཞན་ཅིག་མཉམ་དུ་ཨ་ནི་ཡང་སླར་ཡང་མཇལ་ཆོག་ལགས་སོ། ཐུགས་རྗེ་ཆེ། བའི་བའི།